ད་གསུམ་པ་བྱས། ཡི་དམ་རྟ་མགྲིན་ཚོགས། སེ་ར་བྱེས་པ་གྲྭ་ཚང་ནང་ད་འབྲེལ་བ་བྱུང་སོང་སྐོར་དེ་ངས་སྐབས་འགར་དེ་ཞུ་འདོད་པ་དེ་རེད། འབྲེལ་བ་ཅིག་ད་ག་ཤི་གི་མར་འབྲེལ་བ་བྱུང་ངོ་ངེས་ན། གོང་ས་ལྔ་པ་ཆེན་པོ་ནས་མར་ད་འབྲེལ་བ་བྱུང་ངོ་དེ་ཡིན་པོར། ཨི་ཇག་པོ་འབྲེལ་བ་གོང་ས་ལྔ་པ་ཆེན་པོ་སི་ད་ད་འཕྲིན་ལས་སྤྱོད་ཆོ་ག་ཅིག་གཡོར་དེའི་གསུང་རྩོམ་གནང་། ལོ་རྒྱུས་ཡིན་པོར། བསྙེན་ཡིག་ཡིན་པོར། སྦྱིན་སྲེག་ཡིན་པོར། ད་གང་ལྟར་བདག་འཇུག་གི་ཆོ་ག་ཡིན་པོར། ད་གང་ལྟར་ཆོ་ག་གཡོར་དེ་གསུང་རྩོམ་གནང་ཡ། ཨི་ད་དེ་ནོ་སྐོར་སེ་ར་བྱེས་པ་གྲྭ་ཚང་སི་ཉམས་བཞེས་ནི་ང་ནོ་ཨི་དེ་འདི་ཡིན་པོར། ཨི་ཇག་པོ་ད་གོང་ས་ལྔ་པ་ཆེན་པོའི་ཨ་ནི་གོང་ས་ལྔ་པ་ཆེན་པོ་ཤར་ད་ག་ཡ་ར་སོ་ཉེ་ན། ཨི་ཅིག་བླ་མ་སུག་སྐུ་ནས་མ་ཐ་བོ་ཉེ་ན། བརྒྱུད་པ་ཚོ། གོང་ས་ལྔ་པ་ཆེན་པོ་ཤར་སི་ཉེ་ད་མཁོ་འདོན་དཔལ་འབྱོར་ལྷུན་གྲུབ་ཉེ་ཡ། ཨི་ཅིག་གོང་ས་ལྔ་པ་ཆེན་པོ་སི་བླ་མ་བསྟེན་ཡག་སེ། ཡང་གསང་གི་སྒྲུབ་པ་མཛད་པའི་དག་སྣང་ཅིག་ཡང་གསང་གི་སྒྲུབ་པ་ཉིད་ནི་ད་རྟ་མགྲིན་ཡང་གསང་གི་སྒྲུབ་པ་མཛད། སྒྲུབ་པ་མཛད་ནས་ན་ད་གོང་ས་ལྔ་པ་ཆེན་པོ་ཤར་སི་ར་སོ་ཉེ་ན་དག་སྣང་དུ་རྟ་མགྲིན་ཁམས་གསུམ་ཟིལ་གནོན་གྱི་སྐུ་བརྙན་དེ་ད་སྐུ་བརྙན་ཉིད་ནི་སྐུ་དེ་ཡིན་མེད་ད། རྟ་མགྲིན་ཁམས་གསུམ་ཟིལ་གནོན་གྱི་སྐུ་བརྙན་དེ་སེ་ར་བྱེས་པ་གྲྭ་ཚང་གི་ཐོག་ཁ་མ་ད་དེ་རུ་དེ། ཐོག་ཁ་མ་དེ་རུ་དེ་ཅིག་ཟིལ་བླ་མ་ཡིན་པས་ད་ཨི་དོན་དེ་ར་སོ་མྱོང་ད་གང་ལྟར། དེ་ནས་ད་རྟ་མགྲིན་ཡང་གསང་གི་ཨི་ཅིག་ར་སོ་ལས་བསྟེན་ཡག་སེ་གོང་ས་ལྔ་པ་ཆེན་པོ་སི་ད་རྟ་མགྲིན་ཡང་གསང་གི་ལས་བྱང་རྡོ་རྗེ་སྒྲ་དབྱངས་ཉེ་ཡ་དབུ་གསུང་རྩོམ་གནང་། ཨི་ཅིག་ད་དེའི་ནོ་སྐོར་སེ་ར་བྱེས་པ་གྲྭ་ཚང་སི་རྟ་མགྲིན་བསྐང་གསོ་བ་རྣམས་ཀྱི་ད་ཕྱག་ལེན་གནང་ནོ་དབུ་མངོན་མཐོ་དེ་ཡིན་པོར། མུ་སེ་བ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ཉི་འོད་ཀྱིས་ད་དབུས་ཕྱོགས་སུ་ཨི་ད་ག་ཅིག་མར་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་སི་ད་དབུ་བརྒྱུད་པ་ཚོ་ག་ཅིག་མར་ཐ་བོ་ཉེ་ན། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ད་དབུས་ཕྱོགས་ག་བཞུགས་གོ་ནི་ག་ཆེ་བོད་དབུས་ག་ད་ལྷ་ས་ཕྱོགས་ག་ཡིན་ནི་ད་གང་ལྟར་བཞུགས་གོ་ནི་ག་ཆེ། གོང་ས་ལྔ་པ་ཆེན་པོའི་དྲུང་ང་ད་མུ་སེ་བ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ཨ་ནི་གོང་ས་ལྔ་པ་སི་ཉེ་རྗེ་རིན་པོ་ཆེ་གི་ད་དྲུང་ང་བཅར་ཡ། མོས་གུས་དང་དད་པ་བརྗོད་མི་ཤེས་པ་ནི་སྐྱེས་སུ་མྱོང་ད་གང་ལྟར། བྱས་ཙང་རྟ་མགྲིན་གྱི་ཆོ་ག་ཅིག་མུ་སེ་བ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་སི་སུ་ཤག་ཞུ་སོ་ཉེ་ན། གོང་ས་ལྔ་པ་ཆེན་པོ་མར་ཞུ་སོ་ཡ་ར་གོང་ས་ལྔ་པ་ཆེན་པོ་ཉི་ཟི་ཉེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཞབས་ཀ་ཏུ་ཡ་ཨི་ཅིག་མ་བརྒྱུད་པ་དེ་ར་སོ་ཉེ། བརྒྱུད་པ་ར་བོར་ད་མོས་གུས་དད་པ་ཧ་ཅང་ནས་པའི་ཤད་མེད་མ་མཐོང་བ་དབུ་མཐུན་དེ་དད་པ་ཐེམ་དེ་སྐྱེར་ཡོད་དབུ་མཐུན་དེ་ར་ཡེ་མྱོང་ད་གང་ལྟར། བྱས་ཙང་ད་ར་སོ་ལས་བསྟེན་ཡག་སེ་མུ་སེ་བ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་སི་ད་རྗེ་རིན་པོ་ཆེ་ཤ་ཡར་གསོལ་བ་བཏབ་ནི་མེད། ཚེ་རབས་ཐམས་ཅད་དུ་རྗེས་སུ་བསྲུང་དུ་གསོལ་ཞེས་གསོལ་བ་བཏབ་པས་ཉེ། ད་ངས་ཨ་ནི་མུ་སེ་བ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་བེ་ནང་སེ་གསུངས་ད། ཚེ་རབས་ཐམས་ཅད་དུ་རྗེས་སུ་བསྲུང་དུ་གསོལ་ཉེ། ངས་ཨ་ནི་རྗེ་རིན་པོ་ཆེ་ཨི་ནང་ད་བཞུགས་ག་ཉེ། པའི་ཚེ་རབས་ནས་ཚེ་རབས་བར་དུ་ཨི་ནང་བླ་མ་ཨི་ནང་སེ་རྗེས་སུ་བཟུང་ཞེར་དེ་ཉེ་ཡ་གསོལ་བ་བཏབ། གསོལ་བ་བཏབ། ལྷག་པར་དུ་ཨ་ནི་ངས་ད་ཕ་མེས་ཀྱི་ཡི་དམ་མོ་ཆེ་ཟི་ཉེ་ན། རྟ་མགྲིན་ཡང་གསང་ཡིན་ཉེ། རྟ་མགྲིན་ཡང་གསང་བསྟེན་དུ་མོར་ཉེ། རྟ་མགྲིན་ཡང་གསང་བསྟེན་དུ་མོ་ཨི་ཇིན་ཙང་ད་ངས་ཡང་རྟ་མགྲིན་ཡང་གསང་སོགས་བསྟེན་ནི་ཀྲི་དུ་ནམ་ཉེ་ཡ་ད་གང་ལྟར་ཡི་དམ་རྟ་མགྲིན་ཡང་གསང་བསྟེན་དུ་ན་བསྟེན་ནི་ཀྲི་དུ་ནམ་ཉེ་ཡ་ཡར་སྙན་གསན་རྗེ་རིན་པོ་ཆེ་ཤ་ཞུ་སོ་མྱོང་ད། མུ་སེ་བ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་སི། ཞུ་ས་ཆེ་རྗེ་རིན་པོ་ཆེ་སི། ཟི་ཉེ་གསུང་གནང་བ་ཉིན་ཡི་དམ་དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་གསང་བའི་ཡི་དམ་ཁྱད་པར་དུ་འཕགས་པ་དེ་ཡིན་ཉེ་གསུང་ད་གང་ལྟར། ཡི་དམ་དེ་ཉིད་ན་ད་ཡི་དམ་རྟ་མགྲིན་ཚོ་མྱོང་མེད། མགོན་པོ་ཀླུ་སྒྲུབ་ཀྱི་གསང་བའི་ཡི་དམ་ཁྱད་པར་དུ་འཕགས་པ་དེ་ཡིན་ཉེ། ཟི་ཡ་བེ་ན་ཨི་ན་སི་ཡོ་བསྟེན་ནི་ཀྲིག་དེ་ཡིན་ཉེ་ཡ། མུ་སེ་བ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ཤ་ཉེ་གནང་འོང་མྱོང་ད་རྗེ་རིན་པོ་ཆེ་སི། གནང་ཡག་སེ་ཨི་ཅིག་ད་ཨུ་ཚ་ཨི་ན་སི་ཉམས་བཞེས་རྣམ་དག་དེ་གནང་འོང་ཡིན་ན། ཨི་ནང་མ་འོངས་པ་ཨི་ནང་གྲྭ་ཚང་ཆེ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་འཆད་ཉན་བྱེད་པའི་དབུ་མའི་གྲྭ་ཚང་ཉེ་ཡ་ད་པའི་མཚན་སྙན་ཐེམ་ནོ་དེ་རུ་གུ་ནི་ཉེ་ཡ་ད་རྗེ་རིན་པོ་ཆེ་སི་ལུང་བསྟན་དབུ་ཉེ་གནང་འོང་མྱོང་། ལུང་བསྟན་གནང་ཡག་སེ་རྗེ་རིན་པོ་ཆེ་ཐུགས་ད་དཔེ་དེ་ཆ་མོ་ནོ་ཐུགས་དགྱེས་ཡོད་ཉིན་ན། ང་ད་སེམས་ཤིན་ཡ། ཞེ་ས་མ་ཞུ་ན་སེམས་ཤིན་ཡ་ཅིག་སེམས་ཤིན་ནུ་ཐོག་ག་ཅིག་རྗེ་རིན་པོ་ཆེ་སེ་མི་ཟད་པ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ཨ་ནི་ད་ཞེ་ས་མ་ཞུ་ན་གོད་ཉིད་ཀྱི་མེད་དབུ་ཉིད་ན་ག་རུམ་གོད་ག་ད་ཕྱག་ཉིད་ཕྱག་དབང་གནང་དགོས་ཆོན་མེད། འོ་ཕྱག་དབང་གནང་ང་ཆེ་ཅིག་ཟིན་ཉིད། ཕྱག་དབང་གནང་ཡག་སྒོ་གསུམ་བྱིན་རླབས་གནང་འོ་སྙོམས། སྒོ་གསུམ་ག་བྱིན་གྱིས་བརླབས་འོ་སྙོམས། ད་རྗེ་རིན་པོ་ཆེ་སུ་མི་ཟད་པ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ཤར། གནང་ང་ཆེ། མི་ཟད་པ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ཤར། སེང་གེ་གོ་ད། གོ་དེ་ཡིན་མེད་ད། རྗེ་རིན་པོ་ཆེ་གི་ཕྱག་པར། ཉེ་བ་པོ་ཕྱག་པར་བྱུང་འོ་སྙོམས་ད་གང་ལྟར། ཕྱག་པར་ཉེ་བྱུང་ཡ་ཉེ་ར་སོ་འོ་སྙོམས། ཡི་དམ། ཡི་དམ་དབུ་ཕྱག་ཅིག་ད། ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་དབུ་ཀ་གོ་དེ་ཉེ་ཉི་ཡག་སེ། ཡི་དམ་འདིའི་སྐུ་གཟུགས་དངོས་སུ་བསྟན་ནས་ཉེ་ཡག་ད། ཡི་དམ་འདི་ད་ཡི་དམ་རྟ་མགྲིན་གྱི་ད་སྐུ་གཟུགས་དངོས་སུ་མར་བསྟན་ཡག་སེ་སྟོན་ཉག་འོམ་ད་བསྟན་ཉེ་ན་སྟོན་ཡག་སེ། ང་ལ་བརྟེན་ན་ཁྱེད་ཡབ་སྲས་བརྒྱུད་པ་དང་བཅས་པ་བསྟན་པ་ཚུལ་བཞིན་འཛིན་པ་རྣམས་སྐྱོང་བའི་ཞལ་བཞེས་མཛད་ཉེ་ད་ཡི་དམ་ཕྱག་མར་ཉི་འོ་ཀ་མཚམས་བཅད་ད་ཡི་དམ་སྐུ་དངོས་སུ་བསྟན་ཡག་སེ། ཡི་དམ་ཉིད་བསྟེན་ན། ཡིར་ཡབ་སྲས་སློབ་མ་དང་བཅས་པ་བསྟན་པ་ཚུལ་བཞིན་འཛིན་སྐྱོང་བའི་ད་ཉི་ཤར་པའི་ངས་ཁས་ལེན་ཡག་ཡོད་ཉེ་ཞལ་བཞེས་གནང་འོ་སྙོམས། ཡིད་གནང་ངོ་ལས་བསྟན་ཡག་སེ་ཀུན་མཁྱེན་ད་ཀུན་མཁྱེན་པའི་ཡབ་པོ་ཆེ་ཡབ་རྟོགས་ལྡན་སྒོམ་ཉེ་དུམ་ད་གང་ད་ཡབ་རྟོགས་ལྡན་སྒོམ་མོ་ཉེ། ཡབ་རྟོགས་ལྡན་སྒོམ་པའི་ཡི་དམ་འདི་དང་མ་བྲལ་བ་གྱིས་ཤེས་ཉེ་ཡག་ཅིག་ཡབ་རྟོགས་ལྡན་སྒོམ་པོ་སི་ཡང་མི་ཟད་པ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ཤར་ཅིག་ཡི་དམ་དབུ་ནི་མ་བྲལ་བ་ཡིན་ན་ཡག་གོ་དེ་ཉེ་ཡག་ད་ཕུར་པ་རྟ་མགྲིན་གྱི་ཕུར་པ་གནང་འོ་ཉེ་ཡག་ད་ལོ་རྒྱུས་ཉེ་ཞུ་ཡིན་ནོ་མོ་ཡི་ཇག་པོར་མི་འབྲལ་བར་གྱིས་ཞེས་རྟ་མགྲིན་གྱི་ཆོས་སྐོར་ཆ་ལག་དང་བཅས་པ་ཆེད་གཉེར་གྱིས་འབུལ། མི་སྣང་བ་ཕྱག་ཏུ་སོན་པ་རྟེན་འབྲེལ་སྒོ་དུ་མ་ནས་བསྒྲིགས་ཤིང་ཉེ། འབུལ། ཟིན་ཉེ་ད་དབུ་ཚིག་ཚུ་ནང་དབུ་ནས་ང་ནོམ་ད། ཟིན་ཉེ་ང་དང་བསྐྱེད་རིམ་ནས་ང་ནོམ་ད་རྟ་མགྲིན་གྱི། ཡི་ཇག་པོར་ད་ཚིག་ཚུ་ནང་ཧྲོ་བ་ནི་མེའོ་རེ། ཡི་ཇག་པོ་ཀུན་མཁྱེན་པ། ད་ན་ཧ་ཀུན་མཁྱེན་པ་ད་སྒོ་མང་གྲྭ་ཚང་ཡིན་པོར་ཉེ་ཞུ་ཡིན་ནོམ་ད་ཀུན་མཁྱེན་པ་ཉོ་ཆེ་བླ་མ་ཆེ། ད་སེ་ར་ཕྱག་བཏབ་མཁན་ཅི་ཡིན་ད་སེ་ར་བྱེས་པ་གྲྭ་ཚང་ཕྱག་བཏབ་མཁན་ནི་ཀུན་མཁྱེན་པ་བློ་གྲོས་རིན་ཆེན་སེང་གེ་ཉོ་ཆེ་ཡིན་པོར། ཡི་ཇག་པོར་ད་ཀུན་མཁྱེན་པ་སེ་ར་ཕེབས་ཡ་ད་སེ་ར་ཞབས་སྐོར་ར་ཕེབས་དགོས་ཆ་མེད། ཞབས་སྐོར་ར་ཕེབས་པོ་དེ་ག་ཀུན་མཁྱེན་པ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ནམ་ཟས་ཀ་པའི་སི་ཉེ་ང་དང་ཙུ་སི་ཏ་ཡ་ཐོར་བསྟན་ས་དང་བསྟན་ས་དང་ཡག་གོ་མྱོང་ད་གང་ལྟར་ཐོ་ཐི་ཡ་ནི་ནམ་ཟས་ཐོར་བསྟན་ས་མཐོང་བ་ཆེ་ཅིག་ལྟ་བ་གཟིགས་པོར་སི་ཉེ། སི་ཉེ། ཤིང་སེ་བའི་ཕུང་པོར་བྱ་རོག་དམར་པོ་ཞིག་ཐིམ་པའི་ཉམས་སྣང་ངོ་མཚར་ཅན་བྱུང་ཉེ་ཡ་ད། ཀུན་མཁྱེན་པ་སི་ད་ཀུན་མཁྱེན་པ་བེ་ན་ཤ་ར་སོ་ཀུན་མཁྱེན་པ་སི་ཉེ་སྣང་ངོ་ནོམ་ད་གང་ལྟར། ཤིང་སེ་བའི་ཕུང་པོ་ཉེ་ནས་ད་ཤིང་མེང་དེ་ནི་མེད་སེ་བའི་ཕུང་པོ་ཉེ་བོ་ཆེ། ད་ཤིང་དེ་ནོག་ཤ་མེད་ད་སེ་བའི་ཤིང་སེ་བ་ཉེ་བོ་ཆེ། ཨེ་ཅེ་ཅིག་བྱ་རོག་བྱ་རོག་ཉིན་ང་དང་བེ་ནས་ད་ཨག་ན་ཞེ་ཉིད་དུ་མེད་ན། ཨིད་ངོ་ཏོ་ཐི་ཅིག་ལིའུ་ཐི་བྱ་རོག་ལིའུ་ཐི་ཨི་ཅི་ཐིམ་ལང་གི་ཡུ་སྣང་བ་དེ་འཆར་མྱོང་། ཨི་ཅིག་ལྟའོ་ཨེ་ཅེ་པེ་ནེམ་པོ་ཡ་ཡ་ལྟའོ་ཐི་ཟིའུག་ཆ་ནི་ད་ཀུན་ཉེ་སེ་འདུག་ཅིག་ཨི་ཐི་ད་སྣང་བ་དེ་འཆར་བསམ་ཡ་ལྟའོ་ནེམ་ནེམ་དེ་ཡར་གཟིགས་པོར་ཨེ་ཅེ་པེ་རྟ་མགྲིན་ཞལ་གསུམ་ཕྱག་དྲུག་རྟ་སྐད་ལྷང་ལྷང་འཚེར་བ་ཉེ། ད་ཨི་ཅེ་ཤིང་སེ་བ་ཕུང་པོ་ཅེ་བྱ་རོག་ཐིམ་ལང་གི་ཡུ་ཅེ་ལྟའོ་ལི་ཧུ་དེ་ཡ་ཡར་ཏེ་བོར་ཅིག་རྟ་མགྲིན་ཞལ་གསུམ་ཕྱག་དྲུག་ཅིག་སྟེགས་སྐྱེས་པའི་ལྷང་ལྷང་ཨུ་ཉེ་སྒྲ་སྒྲ་སོ་རྔ་བ་ཡག་སོ་དེ། ས་གཞི་གང་པའི་ཡོམ་ཡོམ་སྐྱོད་ཡ། ཨུམ་ཐུན་ཅིག་ཐུང་ནང་དེ་ར་ཡེ་མྱོང་ད། ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ཤར། ཨི་ཇིབ་ར་སུ་ལ་བརྟེན། ཅིག་ཡ་ར་ཉག་ས་ད་ཡིད་སྐབས་ཆེ་ཅིག་ཡི་དམ་རྟ་མགྲིན་ཞལ་ཟིན་མེད་ད་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་སི་ཤིང་སེ་བ་ཕུང་པོ་ཨི་ཅེ་ཡར་ཏེ་བུར་ནམ་རྒྱུན་ནམ་ཟེ་ཨི་ཅེ་གཙུག་ག་ཐོབ་པའི་ཐོབ་པའི་ཡ་འོ་ཅེ་ད་ཡར་ལེའུ་ཏེ་བུར་ཨི་ཅིག་ཅིག་ཡི་དམ་རྟ་མགྲིན་ཨི་ཅེ་ཞལ་ཟིན། རྟ་མགྲིན་ཞལ་གཟིགས་པོར་ཨི་ཅིག་ད་ཨི་ཅིག་བཞུགས། ཀུན་མཁྱེན་པ་སི། ཀུན་མཁྱེན་པ་རང་སི། ཨི་ཅེ་ཤིང་སེ་བ་ཕུང་པོ་ཉོ་ཨི་རྟ་མགྲིན་ཞལ་གཟིགས་མེད་ཆེ། རྟ་མགྲིན་ཡང་གསང་གི་སྐུ་བརྙན་དེ་བཞེངས་ཡ། ད་སྐུ་བརྙན་དེ་བཞེངས་སྐུ་བརྙན་བྱིན་རླབས་ཅན་དེ་བཞེངས། ཨི་ཅིག་ཨི་ཅེ་ད། སྨོན་ལམ་དང་རབ་གནས་ཕུན་སུམ་ཚོགས་པ་ཉེ་མཛད་གནང་ཡག་ཉེ་ཉེ་བོ་ཉེ་ཡ་ད་ཨི་ཅེ་ལུགས་ཀྱི་ངོ་ད་དེ་ཨི་དོན་དེ་ཞུ་ཡི་ནོ་མོ། ཨི་ཅག་པོ་ད་གྲྭ་ཚང་། ད་གྲྭ་ཚང་འདི་ཡི་ལེགས་ཉེས་ཀྱི་རྟགས་སུ་ངེས། ད་གང་ལྟར་སེ་ར་བྱེས་པ་ཤར་ད་རྣམ་དག་ར་ཡུག་ཡིན་ན་འདྲ། ཅིག་དེ་མ་ལེགས་པ་ཨུམ་དོན་ར་ཡུག་ཡིན་ན་འདྲ། ཨེ་ཅེ་ཅིག་ད་གང་ལྟར་རྟགས་མཚན་མ་དེ་ནམ་རྒྱུན་ར་ཡུག་དེ་ནོ་ཉོམ་ད་ཨེ་ཅེ་སྐུ་བཞེངས་ཉིད་མེད་ཆེ། སྐབས་རེ་ས་ཡི་སྟེང་ནས་གྲགས་པ་ལྟ་བུ་རྟ་སྐད་ཐོས་པའང་མང་དུ་བྱུང་སོ་ཞེས་རྒྱུན་ལ་འབྱུང་ངོ་ཉེ་ཡ། བྲེ་བྲེ་ག་ཅིག་སྟེགས་སྐྱེད་དེ་ཆ་མོ་ནོ། ས་མོ་མོ་ས་ཐིག་གག་ཡོར་སྟེགས་སྐྱེད་བྲག་བཟོ་འོང་དོ། སྔགས་ཡག་བཟོ་འོང་དོ། ཨུམ་དོན་ཡང་ཡོར་ཐོས་རྒྱུ་ཀུན་ཉེ་ར་སོ་མོར་ཉེ་ཞལ་རྒྱུན་ག་ཉེ་སོང་རྒྱུ་ནོ་ཉོ། དེ་ནས་གྲྭ་ཚང་ད་ཨུ་ཨི་ཇེ་ལས་བརྟེན་ཡ་ད་གྲྭ་ཚང་སི་དེ་ཡིན་ནོར་ཆ་བཞག་ན་ད་ན་ཧ་བོད་ཁག་ནས་མར་རྒྱུ་ཡ་དེ་ཡིན་ནོར་ཆ་བཞག་གོ་ཡིན་ནས་གྲྭ་ཚང་སི་སྒྲུབ་ཆོས་གཙུག་ཡུག་ཡོང་བོར་ཞིག་དབང་ལུང་མན་ངག་ཞུ་ཡུག་ཡོང་བོར་ད་གང་ལྟར་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་མ་རྒྱུད་ཡག་སེ་ཨི་ཞིག་ཕོ་བོང་ག་གཉན་སྟོན་དཔལ་འབྱོར་ལྷུན་གྲུབ་ནས་མ་རྒྱུད། ཨི་ཞིག་གཉན་སྟོན་དཔལ་འབྱོར་ལྷུན་གྲུབ་ནས་སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་ཉེ་ད་དེ་ཡིན་ནོ་སྐོར་ཆ་བཞག་གོ་ཡིན་ན་སེ་ར་བྱེས་པ་གྲྭ་ཚང་སི་ད་གྲྭ་ཚང་དགེ་འདུན་མ་ནང་སི་ཕྱག་དཔེ་སི་ཡུག་དཔེ་ཆ་རྩོམ་མཁན་ཆེ་ཤར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་ཉེ་ཞུ་དོ་ཡིན་བོར་ཨི་ཅག་པོ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་ཤར་མ་ཉམས་བཞེས་ར་ཡ་ཨི་ཞིག་མར་རྒྱུད་པཎ་ཆེན་བདེ་ལེགས་ཉི་མ། དེ་ནས་ཨི་ཞིག་མར་རྒྱུད་ཤར་ཆེན་ནམ་མཁའ་རྒྱལ་མཚན། ཨི་ཞིག་མར་རྒྱུད་ཆོས་རྗེ་རིན་ཆེན་བཤེས་གཉེན་ད་དབུ་ནང་རྒྱུད་སྡེ་ནས་ང་ནོ་མེ། ཨི་ཞིག་མར་རྒྱུད་དཔལ་འབྱོར་ཁོ་འདོན་དཔལ་འབྱོར་ལྷུན་གྲུབ། ཨི་ཞིག་མར་རྒྱུད་ཡ་གོང་ས་ལྔ་པ་ཆེན་པོ། ཨི་ཞིག་མར་རྒྱུད་ཆོས་རྗེ་འཇམ་དཔལ་གྲགས་པ། ཨི་ཞིག་མར་ཆོས་རྗེ་ངག་དབང་དཀོན་མཆོག་དེ་ནས་རྗེ་བླ་བློ་བཟང་ནོར་བུ། དེ་ནས་རྗེ་བློ་བཟང་ཚུལ་ཁྲིམས། དེ་ནས་ཀློང་རྡོལ་བླ་མ་ངག་དབང་བློ་བཟང་། དེ་ནས་མར་དམ་པ་བར་མ་ཆད་པར་རིམ་པར་བརྒྱུད་དེ་ཕ་ཡུལ་གྱི་ད་དེ་ནོ་སེར་བྱེས་གྲྭ་ཚང་ང་ད་བསྙེན་སྒྲུབ་ཀྱི་མཆོད་གཏོར་གྱི་ཕྱག་བཞེས་རྒྱུན་དང་དམ་པ་བླ་མའི་བླ་མ་རྣམས་ཀྱི་དམ་པ་ཕྱག་བཞེས་དངོས་གཙང་ད་རྒྱུན་མཐུད་ཡ་ད་དེ་ནོ་གོར། སེ་ར་བྱེས་པ་གྲྭ་ཚང་སི་ད་ཐུན་མོང་མ་ཡིན་པའི་ཉམས་བཞེས་གནང་བ་ཨི་དོན་འདི་ཡིན་བོར། ཨི་ཅག་པོར་ད་དངོས་གནས་ལྷ་ཡི་དམ་རྟ་མགྲིན་ད་བསྟེན་ཡག་སེ། ཨི་ཅར་ཅིག་ད་པའི་ང་དང་སི་དད་པ་དག་སྣང་ཡག་ཡ་ཨི་དོན་འདི་ཡག་གོ་ཡིན་ན་དངོས་གྲུབ་བསླུ་བ་མེད་པ་ནོ་ཉེ་ཡ་ད་འོ་ཉེ་སོང་ཡིན་ནོ་མོ། ན་ཅིག་ད་པའི་སྐྱེས་ཆེན་དམ་པ་གནང་སི། བླ་མ་སྐྱེས་ཆེན་དམ་པ་གནང་སི་གསུང་རྒྱུན་ན་ནོ་མྱོང་ད་གང་ལྟར། སེ་ར་བྱེས་པ་གྲྭ་ཚང་ཉེ་བོ་ཆེ་ཤ་ད་གྲྭ་པ་གནང་ཤ་དེ་ཆ་མོ་ནོ་བྱོན་རྒྱུག་ཏུ་མང་བཞིན་ད་རེ་ཡིན་ན་ཡང་དངོས་གནས་ལྷ་ཡི་དམ་དཔལ་མོ་དབང་ཆེན་ཉེ་བོ་ཆེ་ད་དངོས་གནས་དྲང་གནས་བྱིན་རླབས་ཀྱི་གཏེར་ཆེན་པོ་གཅིག་གྲོགས་འཕྲིན་ལས་མཛད་མཁན། ཐུན་མོང་མ་ཡིན་པའི་ད་ཁྱད་པར་དུ་འཕགས་པ་དེ་ནོ་ཉེ་ཡ་ད་ཉེ་གསུང་གོ་གཏམ་ནོ་མོ་ཨི་ཅག་པོར་ད་ནང་བསྟན་ནོ་ཡིན་ན་ང་དང་ཤ་ད་བསླུ་བ་མི་ནུག་ཡི་དམ་དེ་ཡིན་བོར། ཡག་པོར་ད་ཡི་དམ་བསྟེན་དུ་བསྟེན་དུ་ཉོག་པོར་ད་ག་ཡག་སེ་བསྟེན་དགོས་སོ་ཉེ་ན་ཡི་དམ་ད་ལྷ་ཡི་དམ་རྟ་མགྲིན་གྱི་ད་བསྙེན་སྒྲུབ་ལས་གསུམ་ཟིན་གནང་ངོ་ཡིན་ནི་ཡང་ད་སྒོམ་སྒྲུབ་ཉམས་ལེན་ཟིན་གནང་ངོ་ཡིན་ནི་ཡང་ད་གང་ལྟར་སྔགས་ལ་གྲེན་པོར་ཡིན་ནི་དོག་ད་ན་ཧ་ཞུ་སོང་ངོ་དོག་ད། ཅིག་ཅིག་སྔགས་གྲེན་ནོ་ཙམ་མིན་ནོ། ད་དངོས་གནས་དྲང་གནས་ཡི་དམ་སྒོམ་བཟླས་ཡ་ཡོད། ཞལ་གསུམ་ཕྱག་དྲུག་ཨ་ནི་ཉ་སེ་ཡ་སྒོམ་ཨི་ད་རང་ཤར་པའི་ཐུགས་དགྱེས་ཉམས་ཆེན་པོའི་ཐོག་ནས་ཐུགས་པའི་སེམས་ཤི་ནུ་ནུ་ཡ་ཡི་དམ་སི་མར་འོད་ཟེར་རབ་ཏུ་འཕྲོས་ཡ་རང་ཤར་འོད་ཟེར་འཕྲོས་རང་གི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཐམས་ཅད་དག་གོ། ད་ག་ནང་བཞིན་ཅིག་ཡི་དམ་ཟིན་ཉེ་ཡི་དམ་རྟ་མགྲིན་གྱི་ད་སྐུ་ལས་བདུད་རྩི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཐམས་ཅད་མ་ལུས་པ་དག་ཡག་ཟེར། རང་ལུས་ངག་ཡིད་གསུམ་ནི་ཡི་དམ་རྟ་མགྲིན་གྱི་སྐུ་གསུང་ཐུགས་གསུམ་ངོ་བོ་དབྱེར་མེད་དུ་གྱུར་སོང་བསམ་ཡག་ངོས་ནས་དམིགས་པ་ཡིད་མཐུན་དེ་གཏད་ཡག་ཟེར། སྒོམ་སྒྲུབ་ཉམས་ལེན་ཡ་མཚམས་བསྙེན་སྒྲུབ་ཡ་འོ་ཉེ་ཟེར་ཡ། དད་པ་དག་སྣང་ཡ་ཨེ་དུ་ཡག་པོ་ཡིན་ན། དད་པ་མ་གནང་ན་ཅིག་ད་ང་དང་ཟེར་ཏེ་ཟེར་ཡིན་ནི་ཡང་དོན་དག་མ་འགྲུབ་ཏུ་ངོ་ཐོག་དེ་ག་ཡིན་ཉེ་ན། དད་པ་ངོ་སྤྲོད་མ་འདྲ་སྟེ་སྐྱེས་པ་སྟེ། ཡོན་ཏན་ཐམས་ཅད་བསྲུང་ཞིང་སྤེལ་བ་ཇི་སྙེད་དུ་མེད་པ་རེད། ཡག་པོར་ད་དད་པ་ངོ་སྤྲོད་མ་ལྟར་སྐྱེས་པ་སྟེ་ཡག་པོར་དད་པ་ཉོ་གོ་ཡོན་ཏན་ཐམས་ཅད་ཀྱི་རྟེན་ཡིན་སྙོམས་ད་གཞི་རྟེན་ཡིན་སྙོམས། ཨི་ཅིག་དཔེ་ཆེ་ག་ཡིན་ཉེ་ན། བུ་ཚ་ནང་ཕ་མ་ཅིག་ཨིད་ནི་མེད་སྙོམས་ཨ་མ་ནི་མེད་སྙོམས་ད་གང་ལྟར། ཨ་མ་ནས་ན་བུ་ཚ་རོ་དུ་མོར་ཉེ་བྱས་ཙང་བུ་ཚ་ནང་ན་ཧ་ད་རྟེན་མེད་ཅིག་ཟིན་ཉེ་ན་ཨ་མ་ཡིན་པོར་ཉེ། དཔེ་ཨིད་ངོ་ཐོག་དེ་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་ཡིན་ན་རྟེན་ས་ཅིག་དད་པ་ཡིན་པོར་ཉེ། དད་པ་ནས་ན་ཅིག་ཨེ་ཅེ་དཔེར་ན་ཡི་དམ་པདྨ་དབང་ཆེན་གྱི་དཔེ་བཞག་གོ་ཡིན་ན་དཔེ་ཉེ་གོ་ཡིན་ན་ཡི་དམ་པདྨ་དབང་ཆེན་ཤ་དད་པ་ཡག་ན་ཅིག་ཡི་དམ་པདྨ་དབང་ཆེན་ཤ་ཉམས་བཞེས་ཡི་དམ་པདྨ་དབང་ཆེན་ཆོ་ག་ཉམས་བཞེས་ཡ་ཡོད་དོན་གཉེར་གྱི་འདུན་པ་རེ་ཡིན་པོར་ཉེ། ཡི་དམ་པདྨ་དབང་ཆེན་གྱི་ཆོ་ག་ད་ཉམས་ལེན་ཡ་ཡོད་དོན་གཉེར་གྱི་འདུན་པ་ནས་ན་ཨེ་ཅིག་ཅིག་ཨེ་ཅེ་བརྩོན་འགྲུས་རྩོམ་རྒྱུ་པོར་ཉེ། བརྩོན་འགྲུས་རྩོམ་ན་བརྩོན་འགྲུས་ཀྱི་འབྲས་བུ་ཅིག་གནས་སྐབས་མི་འདོད་པའི་ཉི་ཚེ་རང་རང་སོ་སོ་ཞེས་ཟིན་ནོ་ཡིན་ན་ཨིད་པ་མ་ནོ་སྤྱོད་རྒྱུག་ནིང་ཅིག་གདོན་འདྲེ་ལ་སོགས་པ་ལྷ་ཀླུ་གཞི་བདག་ལ་སོགས་པ་གནོད་སེ་ནོ་ཡིན་ན་ཨིད་པ་གནས་སྐབས་མ་ནོ་སྤྱོད་རྒྱུག་ནིང་མཐར་ཐུག་ཅིག་པའི་ཡི་དམ་པདྨ་དབང་ཆེན་སྒོམ་སྒྲུབ་ཡག་པོ་བསོད་ནམས་མོ་ཆེ་བསོད་ནམས་ཆེ་གི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་ག་ཡོད་གོ། ད་གང་ལྟར་མཚོན་དོན་ཨིད་ངོ་ཐོག་དེ་ནོ་མོ་རོ་ཉེ་ད་ངས་མདོར་བསྡུས་དེ་ད་གང་ཁར་དེ་ཞུས་ན་ཨིད་ངོ་ཐོག་དེ་ཡིན། ད་ངས་ཨུ་ཀ་ད་ཆད་ལྷག་གི་ཡོད་ནིང་ནོར་འཁྲུལ་ལྷག་གི་ཡོད་ནས་ན་ཅིག་དགོངས་དག་ཉེ་ཞུ་ཡོད་ནིང་དགོངས་མོ་ཚོམ་ས་ཉེ་ཞུ་ཡོད་བཟོད་གསོལ་གནང་བས་ཉེ་ཞུ་ཡོད་ནིང་ཅིག་ད་ཨུ་ནན་སུ་ག་ཕན་ཐོགས་ལ་ནས་ན་ཅིག་སན་ཡ་ཉམས་བཞེས་གནང་ཤེར་དེ་ཉེ་ངས་མཐའ་མའི་མཐའ་དོན་ཞུ་ཡོད་ཨིད་དོན་དེ་ཡིན། ལགས་སེ།